ཚང་མ་ལོ་ཡིན་ག་ཞུ་བ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་ཡིན། བེད་བི་ཛི་ཡིན། དེ་རིང་ནི་ངེད་ཀྱི་གད་སྐུ་བཅས་ཤུགས་འགྲོ་གད་བྱེད་མེད་ར། ནི། ཁ་ཅིག་ལ་ན་ཞུ་གི་ང་སྔ་པོ་ནས་ཚོང་ཁང་ལ་འགྲོ་ཡིན། ཆུ་ཚོད་7་པ་ནས་ཚོང་ཁང་ལ་འགྲོ་ཡིན་ད་ར། མགྱོགས་པོ་མགྱོགས་པོ་བྱས་ནས་ང་གད་སྐུ་ཅིག་ཞུ་གི་ནས་ཤུགས་བྱེད་ར་མ་སོང་། ད། ཁ་ཅིག་ལ་ན་ད་དང་པོ་ཉིད་ཀྱི་ད་དུས་ཚོད་མང་ཆེ་རོགས་ཞུས་ཁ་ལོག་རེད། དང་པོ་ཉིད་ནང་ནས་གེ་སི་སླེབས་ར་ཡང་། གེ་སི་སླེབས་ཨ་ནི། གེ་སི་ད་སྙིང་རྗེ་མོ་རང་ཆུ་ཚོད་5་ནས་ད་ཕར་ལོག་ཕྱིན་ར་ཡང་། ཨ་ནི་འདི་ཞུ་དེ་ལ་ནི་ང་དོ་ལོ་2་ཙམ་ཡིན་ར། ཨ་ནི་ད་མཚན་ལ་བསྡད་འདྲི་ཞུས་ར། ཨ་ནི་ཐུ་ཤོ་རུ་འགྲོ་སོང་། ཨ་ནི་བསྡད་ནས་ད། ཤུལ་ལ་བསྡད་ཉེ་ཁྲོ་མ་སི་ར་དགོང་དག་ལ། ཨ་ནི་དགོང་དག་ཙམ་མེད། དོ་ལོ་དང་འོ་གཅིག་ཏུ་བེ་ཤ་ཏོ། འོ་འདི་གཅིག་སྟོན་ས་ཡིན་གུར་ཏ་གཅིག་འོ་འདི་གཅིག་པོ་ཙམ། ཨ་ནི་ཡུག་ཤེས་ཡིན་ར། ཙམ་མེད་ཡ། དང་ད་གོང་སེ་རུ་ཆ་ར་ཉ་ཅིག་ཨ་ནི་ད་ང་དུས་ཚོད་ད་དོ་ལོ་ནི་ད་སྤྲེའུ་ར་ཡ། ཞོགས་ཀས་སྔ་པོ་ནས་ཡར་ལངས་ཆུ་ཚོད་6་པ་ནས་ཡར་ལངས་བྱས་ན་ཧོན་ཆབ་རུ་ཕུད། ཧོན་ཆབ་ཅིག་ཕུད་ཡིན་ར། ཨ་ནི་མར་ཚོང་ཁང་ལ་ཕྱིན། ཞོགས་ཀས་ནས་ད་ཚོང་ཁང་ནང་ལས་ཀ་བྱེད་དེ་འདི་ར། མང་པོ་སྤྲད་ཡོད་ར་ཡ་ད། ཨ་ནི་རེ་རེ་བྱེད་དུས་ཙམ་པ་ནས་ནི་ར་མ་སི་ནི་བུ་མོ་ཚོ་ལ་ནི་ད་ཁོ་རང་ཚོ་དུས་ཚོད་རུ་མི་འདའ། ད་ངའི་བུ་མོ་ཆེ་དེ་ཞོགས་ཀས་ཆུ་ཚོད་7་པ་ནས་ད་མོ་ཡ་ཡི་གེ་སྦྱང་ག་འགྲོ་གི་ར། མོ་ར་གྲ་སྒྲིག་བྱེད། བུ་མོ་འབྲིང་བ་དེ་བྷི་རེག་ཕ་སི་ཊི་བཟོས་བྱས། ཨ་ནི་མོ་ར་ཀོ་ལེཇ་ལ་དུས་ཚོད་ལ་འགྲོ་གི་ར། ཨ་ནི་ཀོ་ལེཇ་དེ་ཐག་རིང་པོ་བྱས། ཨ་ནི་སྔས་ནས་གྲ་སྒྲིག་བྱས་ནས་འགྲོ་གི་ར་ཡང་། འོན་ཏེ་ཨ་ནི་བུ་མོ་ཆུང་བ་དེ། མོ་རང་ད་ཨོན་ལའིན་ད་ཡིན་སྲིད་ཡོད་མ་རེད། ད་མོ་ལ་ཞེ་དྲག་འདི་པྲེ་ཤར་དུ་དཀྲིགས་མེད་ར། འདི་བྱེད་ལ་ནི་ཞེ་དྲག་ད་འདི་མོ་འདི་ཆུང་ཆུང་རུ་ཞེ་དྲག་ཡང་ཞེ་དྲག་ཕོན་འགྲོ་འདི་ལ་ཞེ་དྲག་ལག་པ་འཆང་བཅུག་མེད་ར། འཆང་བཅུག་མེད་ལ་ནི་ད་འདི་ད་ཧ་གོ་བར་ཚང་མ་ག་རེ་ག་རེ་བྱས་མེད་ད་ཧ་གོ་བར་ད་ར་མོ་ར། ཨ་ནི་ཡང་གཅིག་ཡོད་ར། འོས་སྤྲོད་བཟོས་བཅུག་ཡོད་ད་འདི་ཞོགས་ཀས་ནས་འདི་བྱེད་བཅུག་མེད་ཡ། ཨ་ནི་སུ་ལྷག་རེད། ངའི་ཧས་བེན་གཅིག་པོ། ཨ་ནི་ཧས་བེན་ཁོ་རང་ཇིམ་ལ་འགྲོ། ཨ་ནི་མ་ཡོང་། ཨ་ནི་ཕར་ཚུར་ལས་ཀ་གི་ཕོན་འགྲོ་འདི་སླེབས་འདུག་ར། ཨ་ནི་སུ་གང་དུས་ཚོད་མི་འདའ། ཨ་འདྲ་རུ་བཟོས་ལ། བྱས་ནས་ནི། སུ་གང་ཞུགས་འགྲོ་བྱེད་ཆོས་ཞིབ་ཐོན་པར། ངའི་བུ་མོ་འབྲིང་བ་དེ་ད་ཀོ་ལེཇ་ལ་ཀོ་ལེཇ་ག་ཅིག་ཞུགས་བྱེད་པ་འགྲོ་བྱས་ནས་ར། ང་ཚོའི་བུ་མོ། ངའི་བུ་མོ་ཚོ་ལབ་ཀྱི་འདུག་ར། མི་ཧ་མ་གོ་བ་བྱས་ནས་ནི་ངེད་ཀྱི་བཟོས་ལབ་ཀྱི་ཁ་ཆེ་ན་རམ་དེ། ད་ང་ཚོ་སྡེ་བ་ཞིག་ལ་ང་ཚོ་སུ་གང་ལ་ལབ་མེད་ཡ། ང་འདི་བི་ཌིའོ་རུ་བཟོ་གི་ཡོད་ལབ་ནས་འདི་བར་དུ་སུ་གང་ལ་ལབ་མེད་ནི། ངེད་ཀྱི་ཡིན་སུ་གང་ཧ་གོ་གི་མ་རེད། ཡིན་ད་མང་ཆེ་རྒྱ་གར་མང་ཆེ་ལ་འདི་ངེད་འདི་ང་ཚོ་ངོ་ཤེས་པ་ཡོད་ར། སུ་གང་ལབ་མེད། ང་ཚོ་འདི་འདྲ་བི་ཌིའོ་བཟོ་གི་ཡོད་འདྲ་ལབ་ནས་སུ་གང་ལབ་མེད་ད་ར་ཡང་། ཁ་ཆེ་ན་ད་ང་ཚོ་ཀོ་ལེཇ་འགྲོ་གི་རེད། འདི་ཡག་པོ་མི་འདུག་འགྲོ་ཞིག་ལབ་ན་ཨ་ནི་ཧ་གོ་གི་མ་རེད། ད་ང་ཚོ་ཀོ་ལེཇ་ལ་ཧ་གོ་གི་མ་རེད། ངེད་ཀྱི་ཡིན་དེ་བ་ལ་ཧ་གོ་གི་མ་རེད། ར། སོ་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 ནོར་མལ་འགྲོ་ཞིག་བསྡད་ན་ཨ་ནི་ཡག་པོ་འདུག་ཡང་། འོ་འདི་འདྲ་ཅིག་བསམ་སོང་ད་ར། ཨ་ནི་ཕོན་འགྲོ་ཁྱི་བྱས་ཨ་ནི་ལམ་ཁ་ལ་འགྲོ་ཡ་འགྲོ་ཞིག་ད། བུ་མོ་ཚོ་བཏང་ཡ་འདྲ་ད་ཡང་མིན་ན་ང་འགྲོ་ཡ་འདྲ་ཨིན་ད་འགྲོ་མེད་ར། ང་ཚོ་ད་དེ་ནོར་མལ་འགྲོ་ཞིག་བསྡད་ཡོད་ར། ཟེར་ད་ཁྱོད་རང་ཚོ་ཨན་ཌར་སི་ཊེན་ཌི་བྱེད་དོ་ཁོ་རེད། ཡང་ཕར་ཕྱིན་ང་ལས་ཀ་ཡ་ད་ནི་ཏིས་ལས་ཀ་ཏིས་ཆགས་ལོ་ཞེ་ན་ཨ་ནི་གི་ཡང་ཡག་པོ་བྱས་ནས་བཟོས་ནས་སྟོན་དགོས་ར། འདི་གཉིས་ཀྱི་འདི་ངས་འདི་ལ་ཚ་ཚ་ཡང་ཨ་འདི་འདྲ་གཅིག་པ་རེད། ཉིན་གུང་ཁ་ལག་ཡར་ཡོང་དུས་ཙམ་ཉིན་གུང་ཁ་ལག་རོ་ཟོས། ཡང་མར་ལས་ཀ་འགྲོ་བྱས་འདི་ར། ཨེ་འདྲ་བྱས་ནས་ཨེ་ནི་དུས་ཚོད་རོ་རྫོགས་ས་ར། ཨ་ཤུ་འགྲོ་བྱས་ར་མ་སོང་། ཨ་ནི་ཡང་། ད་ཡིན་གཅིག་མིན་གཅིག་དེ་རིང་ད་མི་ཁ་ཤས་ཀྱིས་གསུང་ཡས་ལ་ད་བདུན་ཕྲག་གཅིག་ལ་རེ་རེ་དེ་བྱས་ན་བཏོན་ནས་འགྲིག་འདུག་ཨ་འདྲ་རུ་ཅིག་ད་གལ་སྲིད་ལས་ཀ་མང་པོ་ཡོད་ན་བདུན་ཕྲག་གཅིག་ནང་ལ་གཅིག་གཅིག་བཟོས་ནས་འགྲིག་འདུག་ལ། ད་འོ་འདི་འདྲ་བཟོས་ནས་འགྲིག་ད་འགྲིག་གོ་ར། ཡང་ནས་གཅིག་ད་ང་ར་གང་ཞིག་ཨ་འདྲ་རུ་ཞིག་སྐྱག་ལང་ཞིག་འདུག་ཡ། ག་རེ་ཅིག་བྱས་ན་དུས་ཚོད་ཅིག་ལ་བྱེད། དུས་ཚོད་འདི་ལ་མ་བྱས་ན་མི་འདུག་ཨ་ནི་དྲན་པ་བརྗེད་འགྲོ་ངེས་ཤོད། གཞུག་ལ་བྱེད་སྙིང་མ་བྲོ་ངེས་ཤོད་ད། འོ་འདི་འདྲ་ཆགས་འདུག་ར། ག་ཅི་ལབ་ན་ད་ངེད་ཀྱི་འདི་ཡུ་ཊུབ་ཅེ་ནལ་འདི་ལོ་གཅིག་སྔོན་ལ་བཟོས་ཚར་ད། དེ་ལོ་གཅིག་སྔོན་ལ་བཟོས། ཨ་ནི་བཟོས་བཟོས་བཟོས་བྱས་ར། ད་ཧན་ད་ཟླ་བ་ད་འདི་ངའི་ཟླ་བ་ཞིག་ད། འོ་འདི་བར་ལ་ད་ང་ལས་ཀ་མང་པོ་ར་ལོ་རྟག་པ། ཨ་ནི་ད་ངས་བསམ་དེ་ཕར་སང་ག་བཞག་བཞག་འོ་བསམ་གི་ར། ཨ་ནི་ཨ་འདྲ་བཞག་ངེས་བཞག་ངེས་བཞག་ངེས་བྱས་ནས་མི་འདི་ཡང་མགོ་དྲན་པ་བརྗེད་འགྲོ་འདུག་ཡ། འདི་ངས་འདི་ཨ་ནི་ཉག་ཅིག་ད་ཁ་རེ། འདི་ངས་འདི་དི་ཝ་ལི་བཏོན་མེད་ར། ང་ཚོ་དི་ཝ་ལི་བཏང་གོ་ར། ཡང་དི་ཝ་ལི་བཏོན་ར་མ་སོང་། ཨ་ནི་ལོ་གསར་འགྲོ་འདི་ད་ཧོ་ལི་འགྲོ་འདི་ཁྱེད་ཀུ་ཧོ་ལི་དུ་བཏོན་ཡིན་ར། ཨ་འདི་ཞིག་མང་ཆེ་དུས་ཆེན་མང་ཆེ་བཏོན་ར་མ་སོང་ར། འོ་འདི་བྱས་ནས་ཨ་ནི་འདི་བཞག་བཞག་བཞག་བྱས་ནས་སྐྱག་ལང་འགྲོ་ཤོར་བྱས་ཨ་ནི་ཡང་བཟོ་སྙིང་མ་བྲོ་ངེས་འགྲོ་ཅིག་འདི་ཆགས་ཡ་ཞིག་འོ་འདི་འགྲོ་ཆགས་ད་ནི་འོ་འདི་བར་ནི་ང་ཨ་འདི་ལས་དེ་ར། ཡང་འདི་འགོ་ཚུགས་ས་ཡང་ཉིད་ཀྱི། འདི་ཡང་འགོ་ཚུགས་ཙམ་ད་ངའི་བསམ་པ་ལ་ད་འདི་ཀོན་ཊི་ནིའུ་སི་ལི་ཅིག་བཟོས་བསྡད་ན་མ་ཤེས་མི་འདི་ཡང་ཅིག་བཞག་བཞག་ན་ཨེ་ང་ཁ་རེ་སྐྱག་ལང་འགྲོ་ཤོར་ཡིན་འགྲོ་ཆ། ཨ་ནི་བཟོ་སྙིང་མ་བྲོ་བའི་འགྲོ་ཆ། ཨ་ནི་ད་དེ་རིང་བཞག་བཞག་ཡུག་བཞག་ཤོར། སང་ཉིན་ཡང་སང་ཉིན་རོ། སང་ཉིན་བཞག་བཞག་ཤོར། ཨེ་འདྲ་རུ་ཅིག་སྐྱག་ལང་འགྲོ་ཤོར་འདུག་སུ་བུ་ལམ་དེ། འདི་ད་ང་དུ་རུ་རྒྱ་ནས་ཀོན་ཊི་ནིའུ་སི་ལི་བཟོས་རོ་ཅིག་བྱེད་དེ་ཡོད་དེ་ར། འོ་འདི་ཧན་ད་ཟླ་བ་འདི་ད་ང་ལ་ཡུམ་མང་པོ་ར་ཤི་འགྲོ་ཡོད་ར། ད་ཚོང་ཁང་ནང་ལས་ཀ་ད་ཨ་ནི་འོང་པར། འོ་འདི་བྱས་ནས་ད་ང་འདི་ངའི་དོ་ལས་བཟོས་རོ་བཞག་མ་སྲ། ཨ་ནི་ཧན་ད་ཡི་ད་ངའི་བསམ་ས་ད་ད་ལོ་ད་ང་བཟོས་རྐྱང་ཡིན། ད་ང་ག་ཚོད་མོ་གོ་ག་ཚོད་ར་ཡོད་ནས་མེད་ནས་མི་འདི་སྐར་མ་5་རིང་ག་ལ་ད་ང་བི་ཌིའོ་བཟོས་རྐྱང་ཡིན། ཨེ་འདྲ་རུ་ཅིག་ང་ར་གི་ཅིག་བསམ་འདོད་དེ་ར་ཡང་གཅིག་མོ་གཅིག་ད་ངེད་ཀྱི་བླུགས་བཞག་གོ། ཨེ་འདྲ་རུ་ཅིག་བསམ་ནས་ཨ་ནི་དེ་ཡང་ད་ཡ་ཡུ་ནས་ཅིག་བཟོས་འདུག་འོ་བསམ། ཁ་སང་ནང་ལ་ཡང་ད་ང་དེ་ཆ་རུ་བཏུང་ག་ཡུན་ཡིན་ད་ར་ཡང་། དེ་ཞུ་བར་ལ་ཅིག་བཟོས་བཞག་འོ་བསམ་ས། ནི་བཟོས་ནི་ཁེ་ཀུ་ཅི་མི་འདུག་ཡ། ཞུ་གི་ང་ཁེ་ཀུ་ཅི་འདྲེ་ཤུ་འགྲོ་འདྲེ་ད་ཁེ་ཀུ་ཅི་མེད་ད་ཕ་ཕྱི་ལོ་ནི་འགྲོ་ཐུག་མི་འདུག་ར། ཨེ་འདྲ་སྐད་ཆ་ནི་སྐད་ཆ་དེ་ན་ཡང་ཁ་ཤས་བསམ་སྲིད་རེད། ད་སྐད་ཆ་རྐྱང་བཤད་བསྡད་འདུག་སྟོན་ནི་ཁེ་མི་འདུག་ཨེ་འདྲ་རོ་ཅིག་བསམ་ནས་ན་ནི་དགོངས་ད་ར། ད་དེ་རིང་ཤུ་འགྲོ་ཁེ་བྱས་ར་མ་སོང་ལེ། ཨ་ནི་དང་པོ་ཡིན་རམ་ལི་ལ་གི་ཅིག་སྟོན་འདི་ནང་ལ་དེ་པར་གཉིས་རོ་སྟོན་ས་ཡང་འོ་ནི་ང་ར་འགྲོ་མེད་ད་ཉེ་བུ་མོ་དང་གྲོང་པ་ཁྱིམ་མཚེས་ཨ་ཅག་འཛུ་ད། ཁོང་ཚོ་འགྲོ་ས་ད་ར་ཨ་ནི་ངའི་བུ་མོ་གི་ཤུཊ་བྱས་ནས་ཁྱེར་འདུག་ད་ར་ཨ་ནི་འདི་ནང་ལ་དང་པོ་ནས་ཨབ་ལོཌ་བྱེད་འོ་བསམ་ཟེར་ར། ཨ་ནི་ཨང་དེ་ད་ཁྱེད་རང་ཚོར་སྟོན་བཞིན་ཡིན་ར། ཞེས་ང་ད་འགྲོ་མེད། ང་ད་དང་པོ་རེསི་ཊི་བྱེད་བཞིན་ཡོད། ད་རང་ཡིན། ཚང་མ་ལ་དགོངས་དག་ཕ་སི་རིང་ག་གོ་ཆེ་འདི་ས་པོར་ཊི་གང་ཡག་ཡོད་གནང་རོགས་གནང་། ཐ་མ་འདི་ལ་ག་རེ་ལབ་ཡིན་ན་བརྙན་ཐུང་འདི་གཟིགས་གནང་བ་འགྲོ་འགྲོ་ཞིག་ན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་ཟེར། ཨ་ནི་ད། ཐུགས་རྗེ་གནང་།